སྤྱི་འཐུས་ཚོགས་དྲུང་ལས་ཁུངས་ནས་ཚོགས་བརྡ་གསལ་བསྒྲགས་གནང་བའི་ནང་། བཅའ་ཁྲིམས་དོན་ཚན་41ནང་གསལ་ལྟར། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་འཕར་མ། ཕྱི་ལོ་2021ཟླ་བ་5པའི་ཚེས་20ཉིན། ལས་དུས་ཉིན་གཅིག་རིང་ཚོགས་གཏན་འཁེལ་ཡོད་པའི་གསལ་བསྒྲགས་གནང་འདུག། རྒྱ་གར་ནང་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་ཀྱི་རྐྱེན་པས། ཕྱི་ལོ་2020ལོའི་སྤྱི་ཟླ་9པའི་གྲོས་ཚོགས་ཕར་འགྱངས་གནང་ཡོད་པ་རེད། འོན་ཀྱང་། ད་ཆ་རྒྱ་གར་ནང་ནད་ཡམས་ཀྱི་གནས་སྟངས་དེ་ཟླ་ཉིན་སྤྱི་ཟླ་9པ་ལས་ཀྱང་ཛ་དྲག་ཆེ་བའི་སྐབས་འདིར་གྲོས་ཚོགས་འཚོགས་དགོས་པ་དང་། དེའི་ལས་རིམ། ཚོགས་འདུ་འཚོགས་ཐུབ་མིན་སོགས་ཀྱི་སྐོར་ལ། ཚོགས་དྲུང་ལས་ཁུངས་སུ་སྤྱི་འཐུས་ཚོགས་གཞོན་མཆོག་ལ་བཅར་འདྲི་ཡོང་བ་ཞུས་ཡོད་ཀྱང་། ཡིག་ཐོག་གང་ཡོད་པའི་གསལ་བསྒྲགས་ལས་ལྷག་པ་གང་ཡང་ཞུ་རྒྱུ་མེད་སྐོར་གསུངས་གནང་བྱུང་། འོན་ཀྱང་། བོད་མིའི་སྤྱི་ཚོགས་ཁྲོད་འདིའི་ཐད་ལ་བསམ་ཚུལ་མང་དག་ཞིག་ཡོང་བཞིན་ཡོད་པ་ནི། བཅའ་ཁྲིམས་དོན་ཚན་41པའི་ནང་གསལ་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས། རྒྱུན་ལས་བཅས་སོ་སོའི་ཚོགས་མི་50%ཡན་གྱིས་ཞུ་སྐུལ་བྱུང་ན། ཚོགས་གཙོ་ལྷན་རྒྱས་ཀྱིས་སྤྱི་འཐུས་ཀྱི་ཚོགས་འདུ་འཕར་མ་བསྡུ་སྐོང་བྱེད་འཐུས་ཞེས་འཁོད་ཡོད། ཡིན་ནའང་། སྤྱི་འཐུས་ལྷན་ཚོགས་ནས་ཞུ་སྐུལ་གནང་མཁན་བྱུང་མེད་པར་སོང་། ཚོགས་འདུ་འདི་ཁྲིམས་མཐུན་ཆགས་ཀྱི་མེད་པའི་བསམ་ཚུལ་བརྗོད་མཁན་ཡོང་བཞིན་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འདི་ཚེས་6ཉིན་དྲ་ལམ་ཐོག་སྤྱི་འཐུས་རྣམ་པར་ཚོགས་བཅར་ཡོང་བའི་འབོད་སྐུལ་འདི་ལྟར་ཞུ་གནང་འདུག། བཀའ་ཤག་ནས་འབོད་སྐུལ་ནན་ཏན་ཞུ་ཡ་ལ་ཨ་ནི་གྲོས་ཚོགས་ཀྱི་ཚོགས་མི་ཚོ་ཨ་ནི་ཡིན་གཅིག་མིན་གཅིག་སྤྱི་ཟླ་5པའི་ཚེས་20ཚོགས་འདུ་ལ་ཕེབས་རོགས་གནང་། ཧ་ལས་པའི་གལ་ཆེན་པོ་ཆགས་བསྡད་ཤག་ཞེས་བྱས་འབོད་སྐུལ་ཞུ་ཡ་ཡིན། རྣམ་པ་ཚོ་ཐུགས་ཁག་ཡོད་མ་རེད། ད་ལྟ་ནད་ཡམས་འདི་འདྲས་ཅིག་ཆགས་བསྡད་ཡོད་རེད། ཉེན་ཁ་ཅིག་ཡོད་རེད། དེ་ཡིན་དུས་ས་གནས་ནས་ཨ་ནི་དེ་རྡ་རམ་ས་ལར་ཕེབས་ཡ་ལ་ཨ་ནི་དཀའ་ངལ་ཅིག་ཡོད་རེད། ཡིན་ན་ཡང་ད་ལྟ་རྡ་རམ་ས་ལ་བར་དུ་གནམ་གྲུ་ཕེབས་ཀྱི་འདུག། འདི་སོང་ཙང་ཨ་ནི་ཡིན་གཅིག་མིན་གཅིག་5པའི་20དེ་ལ་ཨ་ནི་ངེས་པར་དུ་ཕེབས་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡ་འདི་ཡིན། ལྡེ་ར་ལྡུན་ཁུལ་བཅའ་བཞུགས་ཁྲིམས་རྩོད་པ་བསྟན་འཛིན་འབྱུང་གནས་ལགས་ཀྱིས་གསུངས་ན། ཕྱི་ཟླ་3པའི་ཚེས་25ཉིན་སྤྱི་འཐུས་གྲོས་ཚོགས་ནས་ཁྲིམས་ཞིབ་པ་གསུམ་སྡེབ་གཅིག་ལ་འཕོ་འགྱུར་བཏང་བ་དེ་བཅའ་ཁྲིམས་དོན་ཚན་54དགོངས་དོན་ཚོགས་ཆུང་ཟུར་འཛུགས་མ་གནང་བ་དང་། བཅའ་ཁྲིམས་དོན་ཚན་63དགོངས་དོན་ཁྲིམས་ཞིབ་པ་སུ་རུང་འཕོ་འགྱུར་གཏོང་དགོས་བྱུང་ན་ཞེས་གསལ་བ་ལྟར་ལས། སྡེབ་གཅིག་ལ་འཕོ་འགྱུར་གྱི་ལམ་ཁ་མེད་པར་སོང་། བཅའ་ཁྲིམས་དོན་ཚན་5པའི་ནང་གསེས་དང་པོའི་ནང་གསལ་ལྟར་ཁྲིམས་ལུགས་དང་། ཆབ་སྲིད་དབང་འཛིན་གྱི་བཀའ། སྒྲིག་གཞི་བཅས་གང་ཡང་བཅའ་ཁྲིམས་འདིའི་དོན་ཚན་གང་རུང་དང་འགལ་ཚེ་འགལ་བའི་ཆ་དེ་རྩ་འཛིན་མེད་པ་བྱ་རྒྱུ་ཞེས་གསལ་བ་ལྟར། དེ་སྔོན་བཞག་པའི་གྲོས་ཆོད་ཡིག་ཆ་ཨང་39པ་དེ་རང་བཞིན་རྩིས་མེད་ཆགས་ཀྱི་ཡོད་པ་འགྲེལ་བརྗོད་གནང་གི་འདུག། བཅའ་ཁྲིམས་འགལ་བའི་གི་ལས་ཀ་བྱུང་ཚར་བའི་རྗེས་ལ་དེ་བས་ཐོ་ར་ཨོ་ཌར་དེ་ད་ཁོང་ཚོ་འཕོ་འགྱུར་བཏང་བའི་ཨོ་ཌར་ཅིག་ཡོད་ར། ད་རེ་ཛོ་ལུ་ཤན་རེད་ག་རེ་ལབ་དགོས་རེད། ད་བོ་ཊིང་བྱས་ལ་ཁོང་ཚོ་གི་དེ་ཨོ་ཌར་པཱས་བྱས་ཡོད་ར་གི་ཁོང་ཚོ་ལ་འཕོ་འགྱུར་བཏང་ཡ་ཅིག་གསུངས་པ་ལ་སྡེབ་གཅིག་ལ་འོ་འདི་རྦད་ཁོ་རང་ནོར་གི་རེད་བསམ་གི་འདུག། ཚོགས་དྲུང་ལས་ཁུངས་ནས་སྤྱི་འཐུས་རྣམ་པ་སོ་སོར་ཕྱི་ཟླ་5པའི་ཚེས་20ཉིན་ཚོགས་གཏན་འཁེལ་བའི་གྲོས་ཚོགས་འཕར་མའི་ཚོགས་བརྡ་དང་འབྲེལ་ཡིག་ཆུང་ཟུར་འབུལ་ཡོད་པའི་ནང་། ད་རེས་ཀྱི་གྲོས་ཚོགས་འཕར་མ་དེ་བཞིན་གལ་འགངས་ཆེ་བར་སོང་། སྤྱི་འཐུས་རྣམ་པ་ཚང་མས་གྲོས་ཚོགས་སུ་ངེས་པར་ཕེབས་དགོས་པ་དང་། གལ་ཏེ་གྲོས་ཚོགས་ཀྱི་བསྒྲུབ་བྱ་མ་ལོངས་ཚེ། དེའི་འགན་འཁྲི་ཡོངས་རྫོགས་གྲོས་ཚོགས་སུ་བཅར་མ་ཐུབ་མཁན་སྤྱི་འཐུས་རྣམས་ནས་བཞེས་དགོས་ཆགས་རྒྱུར། དེ་དོན་ཚང་མས་དགོངས་པ་བཞེས་གནང་ཡོང་བ་ཞེས་འཁོད་ཡོད་པ་འདིའི་ཐད། དེ་རིང་འདྲ་པོ་བྱས་ན་གལ་སྲིད་རྒྱ་གར་ནང་ལ་ཡོད་པའི་ཨོ་སི་ཀྲི་ལི་ཡའི་མི་སེར་ཚོ་ཨོ་སི་ཀྲི་ལི་ཡ་ལ་ཡོང་ཡ་ཐབས་ཤེས་བྱེད་པར་བྱས་ན། ལོ་5འི་གི་བཙོན་ཁང་དང་ཡང་ན་ཌོ་ལར་65000འི་གི་ཨ་ནི་གང་ཟག་ཉེས་པ་ཡོད་ཞེས་བྱས། གནས་སྟངས་དེ་འདྲ་ཆགས་བསྡད་སྐོར་རྒྱལ་ཁབ་འདི་གི་ཁྲིམས་དེ་འདྲས་རེད་བ། ད་ཁྲིམས་དེ་འདྲས་ཡོད་ཀྱི་ལ་ཨ་ནི། ང་ཚོའི་གྲོས་ཚོགས་ངོས་ནས་ང་ཕ་གི་ལ་བཅར་དགོས་རེད་ཟེར་ན། ཨ་ནི་དངོས་གནས་ད་འགན་འདི་སུས་འཁྱེར་ཡོད་མ་རེད་པས། དེ་ཡང་ང་དངོས་གནས་ང་སེམས་ལ་དེ་འདྲའི་ཅིག་ཚོར་བ་སླེབས་སོང་རེད་བ། ད་ང་ཚོའི་ད་ལྟའི་གི་གྲོས་ཚོགས་ནང་ལོགས་ལ་དང་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་གནས་སྟངས་དེ་དངོས་གནས་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། ཨ་ནི་སྤྱི་འཐུས་31ལ་འགན་དེ་ཡོད་རེད་མ་གཏོགས་པས། ང་ཚོ་སང་ཉིན་གནངས་ཉིན་ཚོགས་འདུ་བཅར་མ་ཐུབ་མཁན་དེ་ལ་འགན་ཡོད་རེད་ཟེར་མཁན་དེ་དངོས་གནས་འགན་མ་འཁྱེར་བའི་གི་བཀའ་མོལ་ཅིག་ངས་རེད་དེ་དྲན་བསྡད་ཀྱི་འདུག་རེད་བ། དེ་གཅིག་རེད། ཨ་ནི་ཏན་ཏན་རེད། ད་ཚོགས་འདུ་གལ་ཆེན་པོ་རེད། ཡིན་ནའི་ཚོགས་འདུ་གལ་ཆེན་པོ་ཡིན་ན་ཨ་ནི་དྲ་རྒྱའི་ཐོག་ནས་ཨ་ནི་གོ་སྐབས་ཅིག་བཏང་ཐུབ་ན་ཡག་པོ་འདུག་བ། དེ་ངས་ང་ད་ལྟ་གྲོས་ཚོགས་ལ་འབོད་སྐུལ་ཞུ་ཡ་ཡིན་རེད་བ། ད་ལྟའི་ཆར་ཁྲིམས་ཞིབ་པ་གསུམ་པོ་མེད་པར་སོང་། བོད་མིའི་སྒྲིག་འཛུགས་ཀྱི་བདམས་ཐོན་སྲིད་སྐྱོང་གསར་པ་དང་། སྐབས་17པའི་སྤྱི་འཐུས་རྣམ་པའི་ལས་འཁུར་དམ་འབུལ་ཞུ་ས་མེད་པའི་གནས་སྟངས་ཆགས་ཡོད་པར་སོང་། རིང་མིན་ཚོགས་གཏན་འཁེལ་བའི་གྲོས་ཚོགས་འཕར་མ་འདིའི་ཐོག་ནས་དམ་འབུལ་ཞུ་ཡུལ་གྱི་གནད་དོན་དེ་ཁ་གསལ་ཞིག་བཟོ་དགོས་པ་ཆགས་ཡོད་པ་རེད། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས།